ཡིག་ཐོག་གི་དྲི་བ་ཡིན་དང་ཆོག་གི་ཡ། དྲི་བ་རེ་ཅིག་ཁོ་ད་དེ་ངེད་གི་ཅིག་ཟིན་ནས་བསམ་ཆོག་གི་ཅ་སི་ཡིན་ན་ར་འདྲ་རྒྱབ་ན་ཆོག་གི་ཡ། ད་ཆི་ཟིག་གི་ནང་ཅི། དགོན་པའི་ནང་གི་ད་ལྷ་ཁང་ལ་སོགས་པ་ནི་གི་ཐོག་རྟེན་གྱི་ཁྱད་པར་གྱི་ཐོག་ནས་འཇོག་ཆོག་མཁན་དང་མ་ཆོག་མཁན་གྱི་དབྱེ་བ་འབྱེད་ཀྱི་ཡོད་པ་དེ། ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་རྨང་གཞི་བརྟན་པོ་ཟིག་ཡོད་ཀྱི་མ་རེད་བསམ་ཡོད་དེ་ན། རྒྱུ་མཚན་གང་རེད་ཟེར་ན། མ་གཞི་ནས། བུད་མེད་ཟེར་ནོ་དང་སྐྱེས་པ་ཟེར་ནོ་དེ་འཇིག་རྟེན་གྱི་མྱི་གི་གྲུབ་ཆ་མི་འདྲ་བ་གཉིས་རེད། དེ་རྟེན་གྱི་སྐྱེ་ཁམས་ཀྱི་ཁྱད་པར་ཙམ་མ་གཏོགས་གཞི་རྩ་ནས་མྱི་ཡིན་པ་གཅིག་མཚུངས་ཡིན་དུས། དེའི་ཐོབ་ཐང་འདྲ་མཉམ་ཡིན་པ་དེ་འཛམ་བུ་གླིང་གི་ཐུན་མོང་དུ་ཁས་ལེན་གྱི་ཡོད་རེད་ལ། དེ་དངོས་པོའི་གནས་ཚུལ་དང་མཐུན་པ་རེད། དེ་རིགས་སོང་དུས་ད་དངོས་པོའི་གནས་ལུགས་རང་གི་ཐོག་ནས། ད་དེའི་ལྷ་ཁང་གི་ནང་འགྱོ་ཆོག་མ་ཆོག་དེ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཀྱི་སྟེང་ན་གཞི་འཛིན་ས་ཡོད་ཀྱི་མ་རེད་བསམ་གི། ཡིན་ན་ཡང་དེ་བོད་པའི་གོམས་སྲོལ་དང་འདྲེས་ནས་ཡོང་ཡོད་ནི་ཟེར་རེད། ཆོས་ལུགས་གང་དང་གང་ཡིན་ན་ཁོ་གང་དུ་དར་སའི་ལུང་བ་དེ་དང་གང་དུ་དར་སའི་མི་རིགས་དེའི་རིག་གནས་སེམས་ཁམས་དང་མི་རིགས་དེའི་ཡུལ་སྲོལ་གོམས་གཤིས་དང་གཉིས་ཀ་འདྲེས་ཏེ་ཡོད་རེད། དཔེ་བཞག་ན་བུ་གཅིག་གིས་བོད་བརྒྱུད་ནང་བསྟན། རྒྱ་བརྒྱུད་ནང་བསྟན། ལྷོ་བརྒྱུད་ནང་བསྟན་ཟེར་ནས་ནང་བསྟན་ནང་གི་མི་གི་བརྒྱུད་པ་གི་མ་ལག་ཟིག་ཆ་ཚང་ཡོད་པ་རེད། འདི་ཐམས་ཅད་ཀྱི་ལྟ་གྲུབ་ཀྱི་ནང་བསྟན་གཅིག་པ་རེད། རེད་ད། བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་ཆི་ཟིག་ག་འདྲ་ནི་མ་རེད་ཟེར་དུས། སངས་རྒྱས་ཀྱི་ཆོས་དེ་རོ་ཧ་མ་ལས་ཚུར་ནང་ནས་བོད་ད་ལྟ་དུས། བོད་པའི་འདུ་ཤེས་འཛིན་ཚུལ་དང་བོད་པའི་ཡུལ་སྲོལ་གོམས་གཤིས་དང་མང་ང་ཟིག་ག་འདྲེས་ནས་ཡོང་ནས་བོད་བརྒྱུད་ནང་བསྟན་ཆགས་སོང་རེད། བོད་ཀྱི་གོམས་སྲོལ་དང་མང་ང་ཟིག་ག་འདྲེས་ནས་ཡོང་དུས། དེ་ཡོང་དུས་བོད་ཀྱི་གནའ་བོའི་གོམས་སྲོལ་གྱི་ནང་དུ། སྐྱེས་པ་བུད་མེད་གཉིས་ལ་འདྲ་མཉམ་དུ་མི་ལྟ་བའི་ལྟ་ཚུལ་ཨེ་ཡོད་ནི་རེད་ཟེར་ན་ཡོད་ནི་རེད། ཏན་ཏན་ཡོད་པ་རེད་ད། དེ་ཡོད་དུས་དེ་འདྲའི་གནས་ཚུལ་གཅིག་གི་ཆི་ཟིག་གོ་བསམ་ཚུལ་གཅིག་དང་འདྲེས་ནས། ད་བར་ཟིག་ནས་ད་ཆོས་ཡིན་ན་རེད་ཟེར་ན་རེད་ཟེར་ན་མིན་ན་མིན་ན་མ་རེད་ཟེར་ན་རེད་ཟེར་ནི་ཟིག་གི་རྣམ་པ་གི་ཐོག་ནས་གནས་ཚུལ་དེ་ལྟ་བུ་དེ་དང་དེ་ལྟ་བུ་བྱུང་ནི་རེད་བསམ། འོན་ཏེ་ད་ངའི་ལྟ་ཚུལ་ཡིན་ན་ཟེར་གོ་བ། དཔེ་འཇོག་པ་ཡིན་ན་གི་ཅིག་ལྷ་ཁང་ཟིག་གི་ནང་ཡིན་ན་ད་ཅིག་བུད་མེད་འགྱོ་ཆོག་ས་མི་ཆོག་ས་གི་དབྱེ་བ་དེ་མ་གཞི་ནས་ཁོ་མ་འགྲིག་པ་ཟིག་རེད་བསམ། ངའི་ལྟ་ཚུལ་ཡིན་ན། གང་རེད་ཟེར་ན་ལྷ་ས་ནས་བུད་མེད་ཀྱི་བསང་ཕུད་ནི་རེད་གི་ཅི་འདི་ནས་བསང་ཆོག་ནི་མ་རེད་ཟེར། དེ་རིང་སོང་ན་ལྷ་ས་ནས་ཡིན་ན་བསང་ཁུག་ཁྱེར་ནས་སོང་ནས་བསང་ཕུད་ཙིག་གི། སྐབས་དེ་གི་ཅིག་གི་ལྷ་བསང་ཕུད་ཡུལ་ཡིན་ན་འདྲ་གི་གང་ལ་མཆོད་པའི་ཡུལ་དུ། སྙིང་རྗེ་དང་བྱམས་བརྩེ་ཅན་གྱི་ད་ཆི་ཟིག་གོ་ནོ་ཐུབ་པའི་རྟོགས་པ་དང་ལྡན་པ་ཟིག་ཡིན་ན་དེ་རྩ་བ་ཉིད་ནས་ཁྱད་པར་ཡོད་མ་རེད་ད། དེ་ནས་འཇིག་རྟེན་གྱི་ལྷ་དེ་མོ་ཡིན་ན་དེ་གཏམ་རྒྱུད་ཙམ་བཤད་རྒྱུ་ཡོད་གི། སེ་ར་ནས་ང་སེ་ར་དགོན་པའི་ནང་ལོ་དྲུག་བདུན་ཟིག་བསྡད་ནས་ཡུལ་སྐོར་གྱི་ལྟེ་གནས་ཕྱི་རྒྱལ་ད་དེ་སྟོབས་ཆེན་མང་ཡང་། སེ་ར་སྨད་གི་ལྷ་ཁང་གི་ཧུ་ཟིག་ག་བུད་མེད་འགྱོ་ན་མི་ཆོག་ཟེར་སོང་། དེའི་སྒོ་ལམ་ནས་ནང་ནས་ཕྱི་རྒྱལ་ཆེ་ད་ཨ་ཁུ་ཆ་ཁམས་ཆེ་ཐུག་འདུག་ཕྱི་རྒྱལ་ཆ་ཐོབ་ཐང་སོགས་ཀྱི་དགའ་གི་རེད། ད་ནི་ཁྱེད་འགྱོ་ན་མི་ཆོག་ནི་རེད་ཟེར་ནས་སྐད་ཆ་དྲིས་བཞག་དུས། དེ་སྒོ་གཉེར་བཟོ་ནི་རེད། དེ་སྒོ་གཉེར་ཁྱོད་ཚོ་གིས་ཤེས་ནི་བཟོ་ནི་མ་རེད། ལན་རྒྱག་ཤེས་ནི་མ་རེད། ལན་རྒྱག་མ་ཤེས་དུས་ཁོས་མི་ཤེས་ད་འུ་ཚོ་རྩོད་པ་ཡིན་ན་སྐྱབས་མགོན་ལ་སོང་ད་ལན་རྒྱག་ཤེས་རྒྱུ་རེད་ཟེར། དེ་འདྲ་ཟེར་ན་ཁིར་ཀ་དམིགས་བསལ་གྱི་སྒྲུང་ཟིག་བཤད་རྒྱུ་རེད། ད་སྒྲུང་ཟིག་དེ་ལྟ་གྲུབ་མ་རེད། ཀ་གེ་ཟིག་མ་རེད། ད་སྒྲུང་ཟིག་བཤད་རྒྱུ་རེད། སྒྲུང་ཆི་ཟིག་བཤད་རྒྱུ་རེད་ཟེར་དུས། དེའི་གི་ལྷ་ཁང་དེའི་ནང་ན་ཀ་རེ་ཆི་ཟིག་ཡིན་རུང་ཀླུ་མོ་ཟིག་ནི་ཅིག་ཡོད་ནི་རེད་ཟེར་གི་རེད་ད། དེ་ཡོད་ཚིག་གི་དེའི་གི་ད་ཡང་ཕྱོགས་གཅིག་ནས་ཁིར་ཀ་འཇིག་རྟེན་པའི་ལྷ་འདྲ་ནི་ཟིག་ཡིན་ད། ཕྱོགས་གཅིག་ནས་ཁིར་ཀ་ཅིག་ཆི་ཟིག་ནི་བུད་མེད་མཛེས་མ་ད་དེ་ནས་ཡོང་ཚིག་ཁིར་ཀ་ཕྲག་དོག་ཡོད་ཟེར། ད་གི་ཡིན་ད་མིན་གི་ཡོང་མི་ཆོག་ཟེར་གི་དེ་ནས་སྒྲུང་ཟིག་ད་ག་བཤད་རྒྱུ་རེད། ད་དེ་སྒྲུང་དེ་དངོས་ཡོད་གནས་ཚུལ་ཡིན་ན་མིན་ན་གང་ལྟར་སྒྲུང་དེ་འདྲ་ཟིག་གི་སྟེང་ནས་ཡོང་ག་འཇུག་གོ་ནི་མ་རེད། དེ་འདྲ་ཟིན་ན་ད་ཁོ་ཅིག་མི་རིགས་ད་རིག་གནས་སེམས་ཁམས་ཟིན་ན་ད་ག་ན་སྒྲུང་ཤོད་དགོས་ན་ཆགས་དང་། དེ་མ་གཏོགས་ད་ཅིག་ཟིག་ཡིན་ན་བུད་མེད་ཀྱི་དེ་ཡེ་ཆོག་ནི་མ་རེད། དེ་གསང་ཡེ་ཆོག་ནི་མ་རེད། ཅིག་ཟིག་ཡེ་ཆོག་ནི་མ་རེད། གྲིབ་ཡོད་ནི་རེད། གྲིབ་མ་ཡོད་ནི་རེད། གསང་ནི་མ་རེད་ཅན་པོའི་ལྟ་ཚུལ་དེ་ཧ་ཅང་གི་རྗེས་ལུས་ཀྱི་ལྟ་ཚུལ་ཟིག་རེད་བསམ་ང་ལྟ་ཚུལ་ཡིན་ན། ཧ་ཅང་གི་རྗེས་ལུས་ཀྱི་ལྟ་ཚུལ། རྒྱུ་མཚན་མེད་པའི་ལྟ་ཚུལ། དེ་འདྲ་ཞིག་རེད་བསམ། དེ་འདྲ་ཞིག་ཡིན་དུས། ཆི་ཟིག་དགོས་ནི་རེད་གོ། དེ་འདྲའི་གི་སྣང་ཚུལ་དེ་དག་བོད་པའི་ཡུལ་སྲོལ་གོམས་གཤིས་དང་བོད་པའི་རིག་གནས་སེམས་ཁམས་དང་འདྲེས་ནས་དགོན་པའི་ནང་དུ་དེ་རིགས་འགྲོ་གི་ཡོད་དུས། དེ་མ་འོངས་པ་ན་ཏན་ཏན་འགྱུར་བ་འགྲོ་ཆོག་གི་རེད་བསམ། དེ་མ་གཏོགས་དེ་བུད་མེད་དེ་ནང་འགྱོ་ཆོག་ནི་མ་རེད། དེ་ནང་བའི་ལྟ་གྲུབ་ལ་ཐུག་བསྡད་ནི་རེད་ཟེར་ན་ང་ལན་རྒྱག་རྒྱུ་རྩ་བ་ཉིད་ནས་མེད། ངས་བལྟས་ན་དེ་ལྟ་གྲུབ་ལ་གཏན་ནས་འབྲེལ་བ་མེད་བསམ། འོ་ན་ད་བུད་མེད་ཅིག་གིས་ཟིག་མཐོང་ཆུང་ཡིན་ནི་གནས་ཚུལ་འདི་བོད་པའི་ཐུན་མོང་མ་ཡིན་པ་ཨེ་རེད་ཟེར་ན་དེ་ཡིན་ནི་མ་རེད། དེའི་ལོ་རྒྱུས་ཀྱི་འགོ་ཁུངས་དེ་ནས་སོང་ཚུལ་གྱི་འཛམ་བུ་གླིང་གི་ཐོག་དེ་མོ་གི་ལོ་རྒྱུས་སུ་བྱུང་མྱོང་ནི་རེད་ཟེར། བརྒྱུད་རིམ་འདི། བརྒྱུད་རིམ་དུ་ཆི་ཟིག་བྱུང་མྱོང་ནི་ཟེར་དུས། ཆེས་གནའ་བོའི་དུས། ཆེས་གནའ་བོ་གནའ་བོ་གནའ་བོའི་དུས། སྐྱེས་བུད་མེད་གཉིས་ཀྱི་ནང་ནས་བུད་མེད་མགོ་མང་མཐོང་ནི་རེད། ཁྱིམ་ཚང་ཟེར་རྒྱུ་མ་གྲུབ་གོང་། ཁྱིམ་ཚང་ཟེར་རྒྱུ་ད་རིགས་གཅིག་གི་འདི་མ་དར་གོང་། ད་བུད་མེད་ཟེར་རྒྱུ་དེ་ཚོ་རང་གི་བུ་ད་བུ་མོ་ཆི་ཟིག་དགོས་ནོ་བུ་སོན་ཟིག་ནི་དཔུང་ཁག་ན་འགྲོ་བརྟན་པོ་ཡོད་དུས་ན་བུད་མེད་མགོ་མང་མཐོ་ཟེར། ཆེས་གནའ་བོའི་དུས། དེ་ནས་རིམ་གྱིས་ཁྱིམ་ཚང་གི་འདུ་ཤེས་གྲུབ། ཚོ་བ་གི་འདུ་ཤེས་གྲུབ། རིམ་པས་རིམ་པས་གྲུབ་ནས་སྐྱེས་པ་མགོ་མང་མཐོ་ནི་ཡིན་ཟེར། རྒྱུ་མཚན་གང་རེད་ཟེར་ན། ཆེས་གནའ་བོའི་དུས་སུ། ད་གཅིག་གིས་གཅིག་གི་བར་ཆི་ཟིག་དགོས་ནི་རེད། གོ་རིམ་མེད་པའི་ངང་ནས་དམག་འཁྲུག་གི་འཐབ་རྩོད་ལ་སོགས་པ་ད་སྐབས་དེ་དུས་ཀྱི་འཚོ་བའི་གྲུབ་ཆ་གཙོ་བོ་ཟིག་དེ་གི་དམག་གི་ནང་རྒྱག་རེས་དགོས་དུས་སྐྱེ་ཁམས་ཀྱི་ཆོས་ཉིད་ཀྱི་དབང་གིས་སྐྱེས་པ་དེ་བུད་མེད་ད་དེ་ན་དབྱུག་ཆེ་ནི་ཤེད་ཆེ་ནི་ཙི་གེ་ཟིག་སྙིང་ཆེ་ནི་དེ་ཁིར་གི་དངོས་ཡོད་གནས་ཚུལ་གྱི་སྐྱེ་ཁམས་ཀྱི་གྲུབ་ཚུལ་ཟིག་དེའི་དུས་རིམ་གྱིས་རིམ་གྱིས་དམག་གི་སྙིང་སྟོབས་གཙོ་བོ་འཛིན་ནི་གི་སྤྱི་ཚོགས་ཀྱི་ནང་ནས་སྐྱེས་པའི་གདན་ཐོབ་དེ་རིམ་པས་རིམ་པས་མཐོ་ནི། བུད་མེད་ཀྱི་གདན་ཐོབ་དེ་རིམ་པས་རིམ་པས་དམའ་སོང་སྟེ་འཛམ་གླིང་ཅན་གྱི་སྤྱི་ཚོགས་ཀྱི་གྲུབ་ཚུལ་ཟིག་ཡིན་ནའང་རྗེས་ནས་ད་དེ་རེད། ད་དེའི་སོང་དུས་ད་དམག་རེད། དེར་མ་ཟད་ད་ཐག་རིང་ཟིག་འདི་རེད། ཚོང་ཟིག་རྒྱག་ནས་འགྱོ་དགོས་ན་ཆི་ཟིག་ཡིན་ན་ལམ་ནང་ནས་རྐུན་མ་ཇག་པ་ད་གཅན་གཟན་གྱི་ཉེན་ཁ་ལ་སོགས་པ་ཆ་ཚང་ཡོད་དུས། སྐབས་དེ་དུས་ཀྱི་བྱ་བཞག་མང་ང་ཟིག་ཏུ་སྤོབས་པ་དང་སྙིང་སྟོབས་གཟུགས་དང་སྟོབས་ཤུགས་ལ་བརྟེན་ནས་འགྱོ་དགོས་ནི་སྐབས། སྐྱེས་བུད་མེད་གཉིས་ཀྱི་ནང་ནས་སྐྱེས་པ་དེ་མགོ་འཕང་མཐོ་བ་དེ་སྤྱི་ཚོགས་ཀྱི་ཁུར་གི་སྣང་ཚུལ་ཟིག་དེ་གྲུབ་མྱོང་ཟིག་རྗེས་ནས་ད་ནུབ་ཕྱོགས་གཙོ་བོར་གྱུར་ཧྥ་རན་སི་ལ་སོགས་པ་གཙོ་བོར་གྱུར་པ་ནས་ད་བུད་མེད་ཀྱི་ཐོབ་ཐང་སོང་ནི་རེད་ཡ། དེའི་སྔོན་ན་བུད་མེད་འདི་ཟེར་ན་འོས་འདེམས་མི་འཇུག་ཅེས་འགྱོ་ཆོག་ནི་མ་རེད། ད་ཐོབ་ཐང་མང་སོང་ནི་མ་རེད། དེ་མེད་པར་མ་ཟད་དེ་ཆོས་ལུགས་པ་སོགས་ཆོས་ལུགས་ཀྱི་ལྟ་བ་དང་འབྲེལ། དེ་ནས་ཕྱིར་འོང་ན་ཆི་ཟིག་ནི་བུད་མེད་ཟེར་རྒྱུ་བོ་དེ་ཐོབ་ཐང་མེད་པའི་གནས་ཚུལ་དེ་འཛམ་བུ་གླིང་དུ་ཡོང་ནི་རེད། དེར་མ་ཟད་ང་ཚོ་བོད་ལ་བལྟས་ན་ད་རུང་ཧ་ཅང་གི་ཐབས་སྡུག་ནི་གི་ད་བུད་མེད་ཀྱི་ཆི་ཟིག་ནི་ཐོབ་ཐང་དམའ་འབེབས་ནི་བརྒྱུད་རིམ་དེ་མོ་མང་ཞིག་བྱུང་། དེ་ནས་རིམ་གྱིས་རིམ་གྱིས་ད་མྱི་ཀུན་པོ་སློབ་གསོ་གི་གོ་སྐབས་ཐོབ་ནས། སློབ་སྦྱོང་ལ་བརྟེན་ནས། མྱི་ཤེས་རབ་ལ་བརྟེན་ནས་བྱ་བ་སྒྲུབ་རྒྱུའི་བར་སྟོང་དུ་ཇེ་ཆེ་སོང་། སྤྱི་ཚོགས་ཇེ་ཆེ་སོང་དུས་སྐྱེས་པ་བུད་མེད་གཉིས་ཀ་རང་བཞིན་གྱི་འདྲ་མཉམ་མ་རེད། སློབ་སྦྱོང་གི་ནང་སོང་ན་སྐྱེས་པ་ཡིན་ནི་གི་ཡ་མཚན་ཟིག་དང་བུད་མེད་ཡིན་ནི་གི་ངན་པ་ཟིག་ནི་དོན་དངོས་དུ་ཡོད་མ་རེད། སོ་སོ་སོ་སོའི་འབད་བརྩོན་དང་སོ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 འི་སྙིང་སྟོབས་ལ་རག་ལས་ནས་སློབ་སྦྱོང་གི་སྟེང་ནས་གྲུབ་འབྲས་རང་སྤྱི་ཚོགས་ཀྱི་ལས་རིགས་སོ་སོ་དང་ཁྱབ་ཁོངས་སོ་སོ་ནས་བུད་མེད་འཇོན་ཐང་ཅན་དང་བུད་མེད་ངར་བ་མང་ཐོན་གྱི་རུང་ནི་སྐྱེས་པ་བུད་མེད་གཉིས་ཀ་འདྲ་མཉམ་ཡིན་ཟེར་ནས་ལྟ་ཚུལ་དུ་ཐ་མག་ཅིག་བཤད་གི་མི་འཇུག་དེ་རིང་ཁ་སང་འཛམ་བུ་གླིང་གི་ཡོངས་ཁྱབ་ཀྱི་རིན་ཐང་ཟེར། དེ་རིང་སོང་དུས་དེ་ཡོངས་ཁྱབ་ཀྱི་རིན་ཐང་ཟིག་ཡིན་དུས་དེའི་གི་ཡོངས་ཁྱབ་ཀྱི་རིན་ཐང་དེ་ཆོས་ལུགས་ཡིན་ན་ཏན་ཏན་ཁས་ལེན་དགོས་ནི་རེད། དེ་རིང་སོང་དུས་ད་ཆི་ཟིག་དགོས་ནི་རེད་བོ། དང་པོ་དྲང་རྐྱང་དངོས་ཡོད་གནས་ཚུལ་གྱི་སྟེང་ནས་བཤད་ཚུལ་གྱི་བསང་ཟེར་ན་ཆི་ཟེར་ན་བུད་མེད་ཀྱི་ཧ་མི་ཆོག་གཅིག་ཟེར་རྒྱུ་ནང་ན་བུད་མེད་མཐོང་ཆུང་གི་ཆ་ཟིག་100%ཐམ་པ་འདྲེས་འགྲོ་ནི་རེད། དེ་དངོས་ཡོད་གནས་ཚུལ་རེད། ད་དེ་ཆི་ཟིག་དགོས་ནི་རེད་བོ། ཆི་ཟིག་ཡིན་ན་འགྲེལ་བཤད་རྒྱག་རྒྱུ་ནི་དངོས་ཡོད་གནས་ཚུལ་རེད་དེ། དེ་རྒྱུ་མཚན་མེད་པ་དང་གཞི་མེད་པ་དངོས་ཡོད་གནས་ཚུལ་དང་མི་མཐུན་པའི་ལྟ་ཚུལ་རྗེས་ལུས་རེད་བསམ་གི། ང་བལྟས་ན། དེ་མ་འོངས་པ་ན་ཏན་ཏན་ཆི་ཟིག་ཡིན་ན་དེ་ཀུན་སོ་ཡིན་ཟིག་གི་འདྲ་མཉམ་གི་ལྟ་ཚུལ་དུ་ཡོང་རྒྱུ་རེད། ད་དེ་ནས་ཡོང་དུས་ཐོབ་ཐང་ཟེར་ནོ་དང་རང་དབང་ཟེར་ནོ་དང་གོ་སྐབས་ཟེར་ནོ་དང་གཞན་གྱིས་100%ཐམ་པ་གསར་ཡོང་བ་ཟིག་མ་རེད། སོ་སོས་རྩོད་ཡོང་བ་ཟིག་སོ་སོས་རྩོད་ཡོང་བ་ཟིག་འདུག་དཔེ་བཞག་ན་འུ་གཅིག་གིས་རྔ་ཡི་ལུང་བ་འདི་འདྲ་ཟིག་ལ་ཆ་བཞག་ན། བོད་ཀྱི་ས་ཆ་གཞན་པ་དེར་བསྡུར་ན་ད་རུང་སྟོབས་ཆེ་གི་བུད་མེད་འདི་ཆི་ཟིག་གོ་ནོ་ཐོབ་ཐང་མི་འདྲ་མ་ནི་ལོང་བ་ཟིག་རེད་ཟེར་ན་མི་ཆོག་རྒྱུ་མེད་གི་དེ་རེད། དེ་ཡིན་ན་ད་ཆི་ཟིག་རེད་ཟེར་ན་ང་ཚོའི་འདི་ནས་དམིགས་བསལ་གི་ད་བུད་མེད་ཀྱི་ཐོབ་ཐང་ཟེར་ན་འདྲ་གི་སོ་སོ་ཅིག་གནས་གི་ཁེ་དབང་། དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཇེ་མཐོར་གཏོང་བསམ་དུས། སོ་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 ཤུགས་རྒྱག་རྒྱུ་དེ་ཧ་ལས་གལ་ཆེན་པོ་རེད་བསམ། ལྷག་པར་དུ་ཁྱེད་ཚོ་ལྟ་བུ་སློབ་ཆེན་གྱི་སློབ་མ་ཟེར་ན་སློབ་སྦྱོང་གི་ཐོག་ཤུགས་བརྒྱབ་ན་གཞན་གྱིས་འོག་ག་མ་འོང་། སློབ་སྦྱོང་གི་སྟེང་ནས་གྲུབ་འབྲས་བླངས། དེའི་མི་ཚེ་ལག་ལེན་གྱི་ཐོག་ནས་གྲུབ་འབྲས་བླངས་ན་རང་བཞིན་གྱི་ཁོའི་བདེན་ཐོབ་ཟེར་རྒྱུ་དེ་དེ་རིགས་ཇེ་མཐོར་འགྱོ་རྒྱུ་ཟེར་རེད་བསམ། སྔོན་ན་རྒྱ་གར་ནས་བཙུན་མའི་དགོན་པ་ཇོ་མོའི་དགོན་པ་མང་བ་གི་ཆི་ཟིག་རེད་ཟེར་ན་མིན་ན། ཨ་ཁུ་ཁྱེད་ཁོང་ཅག་མ་ར་ཆོས་བཤད་ན་ཁོང་ཅག་ཞུ་མི་ཉན་དགོས་ག་ཟེར། དེ་གི་གཉིས་ཀྱི་ཐོབ་ཐང་འདྲ་མཉམ་མིན་པའི་རྟགས་ཟིག་རེད་ཟེར་ན་རྙོག་དྲ་བསླངས་མྱོང་། རྙོག་དྲ་བསླངས་མྱོང་དུས། དེའི་ལན་ཆི་ཟིག་གིས་བརྒྱབ་ནི་མི་རེད་ཟེར་ན། ཁྱེད་ཚོས་ད་དེ་རིང་རྙོག་དྲ་བསླངས་པ་ཙམ་གྱིས་དོན་དག་ཐག་ཆོད་གི་མ་རེད་ཟེར། ཡིན་དང་མིན་གི་ཤུགས་རྒྱོབ། ཁོ་ཅག་སློབ་སྦྱོང་བྱོས་ཟེར། ནང་ཆོས་ཀྱི་མཚན་ཉིད་ཀྱི་སློབ་སྦྱོང་གི་སྟེང་ནས་གྲྭ་སའི་དགེ་བཤེས་རྩེ་ཕུད་ཅན་པོ་དང་གདན་ཐོབ་འདྲ་མཉམ་བྱོས་ཟེར། ཆུ་ཚད་འདྲ་མཉམ་བྱོས་ད་ཁྱེད་ཚོའི་གདན་ཐོབ་དེ་རང་བཞིན་གྱིས་འཇོན་ནི་རེད་ཟེར། དེ་བཞིན་དུ་ཕྱོགས་གཅིག་ནས་ང་ཚོའི་འདི་ཅན་པོ་གི་ལྟ་ཚུལ་དེ་རྗེས་ལུས་ཤིག་ཡིན་པ་དང་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཟིག་གི་ཐོག་ནས་ཐུན་མོང་གི་ངོས་འཛིན་ཐེབས་རྒྱུ་གལ་ཆེན་པོ་རེད་ལ། ཕྱོགས་གཅིག་ནས་རྟེན་བུད་མེད་ལ་གནས་པའི་སྐྱེས་མ་རང་ཉིད་ཀྱི་སློབ་སྦྱོང་དང་འདི་གི་ཐོག་ཤུགས་བརྒྱབ་ན་སོ་སོའི་གདན་ཐོབ་ཀྱི་རྩོད་པ་རྒྱག་རྒྱུ་ཧ་ལས་གལ་ཆེན་པོ་རེད་བསམ། དཔེ་འཇོག་པ་ཡིན་ན་ད་ཆོས་ལུགས་ཀྱི་ནང་ནས་ཟེར་དགོས་པ་ད་དེའི་ཉེ་ཆར་ད་ནང་བ་རེད་མི་ཆོས་ནང་བ་དགའ་ཟེར་ནོ་སྒྲུབ་ཀྱི་འདུག་རྒྱུ་རེད་བཞར་ཞོར་ལ་གི་ཆེ་གི་ད་འཛམ་གླིང་གི་ཆོས་ལུགས་ཆེན་པོ་གསུམ་གྱི་ནང་ནས་ད་ཨ་རབ་དར་དོག་ནས་མུ་སི་ལིམ་གྱི་ཆོས་ལུགས་ལྟ་བུ་ཟེར་ན་ད་དངོས་གནས་དྲང་གནས་ཀྱི་ད་བུད་མེད་ཉེས་ཟེར་མ་རེད། ཧ་ལས་པ་གི་ཆི་ཟིག་གི་མཐོང་ཆུང་དེ་ད་འཛམ་བུ་གླིང་ཧང་སང་སྒྲུབ་དགོས་ཀྱི་གནས་ཚུལ་ཟིག་ཏན་ཏན་ཨང་དེ་རིང་ཆགས་བསྡད་ཡོད་རེད། ཆི་ཟིག་གི་བུད་མེད་འདི་ན་སློབ་གཉེར་ལས་རྒྱུ་སློབ་སྦྱོང་གི་གོ་སྐབས་མེད་ནས་ཆི་ཟིག་ཡིན་ན་ད་དེ་ཚོ་ཧ་ཅང་གི་སྐྱོ་བོ་རེད་ད། དེ་ཚོ་བསྡུར་ན་ད་ང་ཚོའི་འདི་ནས་ཡིན་ན་དེ་བུད་མེད་མཐོང་ཆུང་དང་བརྙས་བཅོས་ཡེད་རྒྱུའི་གོམས་སྲོལ་འདི་ད་དེ་ཚོ་བསྡུར་ན་ཞིག་ཆུང་ཆུང་རེད། ཡིན་ནའང་ད་གི་ཆི་ཡི་ནང་ན་བོད་པའི་གི་གོམས་སྲོལ་དང་བོད་པའི་འདུ་ཤེས་གི་ནང་བུད་མེད་མཐོང་ཆུང་གི་བསམ་བློ་མང་ཡོད་ནི་རེད་ད། དཔེ་འཇོག་པ་ཡིན་ན། ཁྱིམ་ཚང་ཟིག་ག་དེ་རིང་དོན་དག་ཟིག་བྱུང་མྱི་ཟིག་ཤི་ན། ད་སང་མྱི་ཟིག་འོང་རྒྱུ་མང་བོ་མེད་ནས་འདི་མོ་ཟིག་ཐོན་ད་ད་ཟེར་ནས། དེའི་གི་སྐད་ཆ་གི་ནང་ན། ཆི་ཟིག་ཁོ་ནི་བུད་མེད་མྱིར་མ་བརྩིས་ནི་གི་ཚིག་ཟིག་ཟིག་ཡང་ཁོ་རང་ཞིག་གི་ཡོང་གི་ཡོད་རེད། དེ་མི་ཚད་གི་ཅིག་འདུག་ས་ཟིག་ནས་ཆ་བཞག་ན་ཅིག་འཚོ་བའི་སྟོན་མོ་རུབ་སང་ཅིག་འཚོ་བའི་སྐྱིད་པོ་ཟིག་ཁ་ཚང་བོ་ཞི་ལ་ཅིག་གི་སྐྱིད་པོ་རེད། བུད་མེད་ཅིག་གི་ཡོད་ནི་རིག་ག་རེད་ད། དེ་རིགས་སོང་ཙང་དངོས་གནས་དྲང་གནས་ཀྱི་ཆི་ཟིག་བུད་མེད་ཀྱི་གདན་ཐོབ་འདྲ་འགྲོ་དེ་འགྲོ་གི་མེད་པ་དེ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་རེད། གལ་ཏེ་བུད་མེད་ཀྱི་གདན་ཐོབ་དེ་ཡར་རྒྱས་མ་སོང་བ། བུད་མེད་ཤེས་རབ་ཅན་བུད་མེད་སྙིང་སྟོབས་ཅན་བུད་མེད་ངར་བ་མ་སྐྱེས་ན་ཕྱོགས་གཅིག་ནས་མི་རིགས་ཧྲིལ་བོ་དེ་ཡར་རྒྱས་འགྲོ་བ་ལ་དེ་བཀག་རྐྱེན་ཆེ་བཟོ་དོ། ཆི་ཟིག་གིས་བཟོ་དོ་ནི་རེད་ཟེར་ན་འཇིག་རྟེན་གྱི་གཅིག་གི་མི་རིགས་ཟེར་ན་འཇིག་རྟེན་གྱི་མྱི་འདི་ཡར་རྒྱས་འགྲོ་དགོས་ནས་བྱིས་པ་གི་སློབ་གསོ་ཁུར་ཀ་ཤུགས་རྐྱེན་ཆེས་ཆེ་ནོ་ཨ་མའི་སློབ་གསོ་རེད། ང་ཚོས་བུད་མེད་ཆི་ཟིག་གོ་ནས་མཐོང་ཆུང་ཡིན་ན་བུད་མེད་ལ་སློབ་སྦྱོང་གི་གོ་སྐབས་མ་བྱིན་བུད་མེད་ཟེར་རྒྱུའི་ཤེས་རབ་ཀྱི་རྟོགས་པ་ཡར་རྒྱས་འགྲོ་ག་མ་བཅུག་ག་ནན་ཏན་ན། ཁྱིམ་ཚང་ཁྱིམ་གྱི་ཁྱིམ་གྱི་སྲོག་ཤིང་འདྲ་འགྲོ་ཡར་རྒྱས་འགྲོ་ག་མ་བཅུག་ད་མ་བཅུག་དུས་དེ་བྱིས་པ་ཐམས་ཅད་ད་དེའི་བསམ་བློ་དང་ལྟ་ཚུལ་ཏན་ཏན་ཤུགས་རྐྱེན་སླེབས་བསྡད་པ་རེད་ད། ང་ཅག་ཁ་ཚང་ཨ་མའི་སློབ་གསོ་འོག་ནས་འཚར་ལོངས་བྱུང་མྱོང་རེད་ཡ་ཁ་ཚང་། དེ་བུད་མེད་ཚེ་རིང་འཇིག་རྟེན་གྱི་ཨ་མ་རེད། དེ་རིགས་སོང་ཙང་གི་ཐམ་གི་དེ་ཅན་པོ་འདྲ་ཟེར་ན་ང་ཡིན་ན་དེ་ཞིག་གི་དགག་པ་རྒྱག་གི། བུད་མེད་ཀྱི་གསང་ན་མི་ཆོག་བུད་མེད་ཀྱི་གཅིག་ཡིན་ན་མི་ཆོག་མིག་ཡིན་ན་མི་ཆོག་ཟེར་རྒྱུ་དེ་ལྟ་གྲུབ་ཀྱི་ཐོག་ནས་གཞི་འཛིན་ས་ཟིག་རྩ་བ་ནས་ཡོད། དེ་ད་ག་ཟེ་རྒྱུ་མཚན་མེད་པའི་སྐད་ཆ་དེ་འདྲ་ཟིག་རེད་བསམ་གི། དེ་ཡིན་སོང་ན་ཁྱེད་ཅག་ག་འདྲ་ཟིག་ཡིན་ན་དེ་སེམས་ན་ན་ཟུག་དཀའ་ངལ་བྱུང་གི་ཡོད་པ་དེ་དངོས་གནས་དྲང་གནས་གི་ང་ཅག་ཡིན་ན་བསམ་ཤེས་བྱེད་ཐུབ་པ་ཟིག་རེད། ཡིན་ནའང་ད་དེ་ཕྱོགས་གཅིག་ནས་ང་ཚོས་ངོས་འཛིན་གྱི་སྟེང་ནས་ཡར་རྒྱས་གཏོང་དགོས་རྒྱུ་ཟིག་རེད། ད་ཕྱོགས་གཅིག་ནས་ཁྱེད་ཚོས་འབད་བརྩོན་གྱི་སྟེང་ནས་ཡར་རྒྱས་གཏོང་དགོས་རྒྱུ་ཟིག་རེད་ད་བསམ་གྱི་ཡོད་ད་ཚར། ང་ཅིག་ཁ་འདི་ནས་ག་ནས་ད་ཕོ་མོ་འདྲ་མཉམ་བྱེད་རང་གི་སྐབས་སུ་དེ་ཟིག་དྲན། མ་གཞི་ཅིག་ལོ་རྒྱུས་ཤེས་དྲན་ཟིག་ཀྱང་བ་ཐང་ཐང་གི་དབང་ན་ཅིག་ཕོ་མོ་འདྲ་མཉམ་ཅིག་ཕོ་མོ་ཆགས་མོ་ནང་གི་ལྟར་ད་ཧ་ཅི་ཅིག་ཆོས་ལུགས་ཟིག་གི་ནང་ནས་ཅིག་ལྟར་རང་ཨེ་མ་བསམ་གི་དེ་མོ་ཟིག་ཞིག་ལབ་ཟིག་ར། དེ་ཆི་ཟིག་རེད་ཟེར་གི། དཔེར་བཞག་ན་གཅིག་གི་ཆུ་བོ་སྔོན་ཆད་གཅིག་གི་ལོ་ཐེངས་བ་ཕྱི་དྲན་བཟང་ན་ཆོས་ལུགས་ཆེན་པོ་ཞིག་གི་ནང་ཅིག་རི་ལྟར་རི་ལྟར་ཡིན་སོང་ན་ཅིག་ད་ཉི་ཟེར་སྟག་ཤར་ཟེར་སོང་ན་དེ་ཡང་སོང་ཅིག་གི་བུད་མེད་ཆགས་པ་དང་ན་བུད་མེད་ཡང་གཞན་གྱི་ན་ཅིག་གལ་ཏེ་བུད་མེད་ཟེར་ཟེར་ད་ཅི་ཟེར་ཟེར་ཁྱིམ་གཞན་གྱི་བ་དང་ན་ཡང་དེ་ཡང་ཅིག་ད་དེ་ལས་ཉི་མ་དེ་ཡང་ཅིག་དོ་མང་ཟེར་ད་ས་ཡག་གི་ཟེར། མོ་ཟེར་གྱི་འདུག་བུད་མེད་དེ་ཅིག་བུད་མེད་དེ་རྣམ་དག་དང་བུད་མེད་གཙང་མ་ཟིག་ཡིན་གྱི་མ་གཏོགས་ན་དེ་རང་དེ་ནས་བཟུང་སྟེ་ཅིག་བུད་མེད་གོ་ས་དེ་མི་བཞིན་དུ་ཡང་ན་དེ་ནས་བཟུང་སྟེ་བུད་མེད་གཡོག་པོ་ཟིག་ཡིན། གལ་ཏེ་བུད་མེད་ཅིག་གཙང་མ་ཡང་དག་ཟིག་ཅིག་ལུས་པོ་ཞིག་ཟིག་ཡང་ཡང་གཙང་དག་ཟིག་གི་དབང་དུ་བཏང་བཏང་ན་དེ་ཅིག་གོ་ས་ཟིག་ཅིག་ཟིག་ག་ཟིག་ཡོད་ཀྱི། གལ་ཏེ་མེད་ཀྱང་ན་དེ་ཅིག་མེད་ཅིག་གོ་ས་དེ་མེད་ཀྱི་ཅིག་ད་ཡང་ན་དེ་དེའི་ཉི་མ་ནས་བཟུང་སྟེ་ཁྱབ་ཤེས་པ་དེ་ཡང་ན་དེའི་ཉི་མ་ནས་བཟུང་སྟེ་ན་ཁོང་གི་ཁྱིམ་དུ་ལངས་སོང་ན་ད་ཅིག་ཟེར་གི་འདུག་ད་དེའི་ཉིན་པར་དེ་ཅིག་དུས་ཚོད་རེ་ག་འདྲ་དེ་ཅིག་ཉིན་མང་གི་ཅིག་ཞག་གང་ནས་ཡོང་ཅིག་ཏག་ཏག་ཡིན་ཅིག་ཡང་དེ་ནས་ཅིག་ཉི་ཟླ་མང་མང་ཟིག་ཐོན་གི་ཟིག་ཉི་ཟླ་མང་ཟིག་ཐོན་གི་ཡོད་ད་ང་ཧ་ནས་སོང་ཡང་ཅིག་ཅུང་ཡང་རྒྱ་གི་མི་ཟིག་མང་པོ་ཅིག་ནང་བསྟན་རེད་ད། ད་དེ་ཚོ་ཡང་ད་ཅིག་ཅིག་སང་ཚུན་གྱི་སྒོ་ཅིག་ཅིག་ད་ཁ་ཟིག་ཟིག་སང་ཡང་ན་ཅིག་ཅིག་ལ་ཟིག་སང་ནི་ཅིག་ཅིག་ཅིག་བུད་མེད་ཤོག་པ་དང་ཡང་ན་བུད་མེད་དེའི་ཆེད་དུ་ཡང་ཅིག་དེ་ནི་མང་ཟིག་ཡང་ཟིག་ཕྱིས་སུ་ཐོན་ལ། གལ་ཏེ་བུད་མེད་ཟིག་ཁ་ཟིག་ཀྱང་ད་ད་ཁ་ཟིག་ཅིག་ཁ་ཟིག་ད་དེ་ཡིན་ཅིག་ཟིག་ན་ད་དེ་ཡང་ག་མོ་ཟིག་རེད་ཟེར་ད་མེད་གི་ཟིག་ད་ཧ་ཅང་ཆག་ཆག་རེད། དེའི་རིགས་ཀྱི་ཁྲོད་ནས་ཡང་ཕྱི་མི་ན་ཟིག་རེད། དེ་བདེན་པ་རེད། རྒྱ་གར་ནས་ཧིན་དུའི་ཆོས་ལུགས། ད་ཁོ་མི་དུང་ཕྱུར་8-9་ཟིག་གི་དད་པ་ཡོད་ནི་གི་ཆོས་ལུགས་ཟིག་རེད་ཡ། དེ་ཡིན་ན་དེ་ཁོའི་དད་པ་ཡིན་ནོ་དེ། དད་པ་བྱས་པ་ལ་བརྟེན་ནས་ཁོ་ལ་ཕན་འབྲས་དང་དེ་ལས་འབྱུང་གི་ཡོད་རྒྱུ་རེད། དེ་གི་ཆེ། ཀ་ཁ་ད་ཆི་ཟིག་གོ་ནོ་ང་ཚིག་ངན་བཤད་ནི་མིན། ཡིན་ནའང་རྒད་པོ་ཤི་སོང་དུས་བུད་མེད་ལྟག་ན་མྱེ་སྲེག་རྒྱུའི་སྲོལ་100%ཐམ་པ་ཡོད་ལ། ད་དབྱིན་ཇི་གི་བྱེད་ཅག་རེད། དབྱིན་ཇི་གི་བྱེད་ཅག་དུས་ད་རུང་མྱི་མང་དེ་མར་དགའ་ནི། ཐ་ན་བུད་མེད་རང་ཉིད་ཀྱི་ནང་དེ་མང་མར་དགའ། ཕ་ཡུལ་དུ་མཐོ་རིས་ཀྱི་ཡུལ་དུ་མདའ་འཕེན་ཡིན་ནི་བུད་འགྱོ་སའི་ལམ་ཁ་བཀག་བཞག་ཐལ་ཟེར། དེ་ཁོ་ཆོས་ལུགས་ཀྱི་ལྟ་བ་དང་གཉིས་ཀྱི་བར་ན་འབྲེལ་བ་ཡོད་པ་100%རེད། དེ་ད་ལོ་ཆུང་ཆུང་ཡིན་དུས་ནས་སྐྱེས་པ་ཤི་སོང་རུང་བུད་མེད་ཚེ་གཅིག་ལ་གཉེན་སྒྲིག་ལས་མི་ཆོག་པ་འདུག་དགོས་རྒྱུ་ལ་སོགས་པའི་གོམས་སྲོལ་དེ་འདྲའི་ཧ་ལས་པ་ཟིག་ཡོད་ནི་རེད། དེ་མུ་སི་ལིམ་གྱི་ཆོས་ལུགས་ནང་ཡོད་ནི་རེད། དེ་ཡེ་ཤེས་ང་ཆ་རྒྱུས་མེད་དེ་ཆི་ཟིག་མི་ཤེས། ཧིན་དུ་གི་ཆོས་ལུགས་ཀྱི་ནང་དུ་ཤུགས་ཆེན་པོ་རེད། དེ་རིང་སོང་དུས་ནང་པའི་ཆོས་ལུགས་ཀྱི་ནང་ཡང་ཁོ་རྒྱ་གར་ནས་དར་ནས་ཡོང་དུས་རྒྱ་གར་གྱི་ཡུལ་མིའི་གི་གོམས་གཤིས་དང་འདི་གི་ཁྱད་ཆོས་ནང་ལ་འཇུག་ཏུ་ཡོད་ཀྱི་རེད་དམ། ཀྱི་མཚན་ཉིད་རིག་པ་གི་ལྟ་གྲུབ་ཀྱི་སྟེང་ནས་ང་འགྲེལ་བ་རྒྱག་རྒྱུ་མེད་ག་ཟེར། ནང་པའི་མཚན་ཉིད་རིག་པའི་གི་ལྟ་གྲུབ་ཀྱི་ཐོག་ནས་སྐྱེས་མཐོ་དམན་གཉིས་ཀ་སྐྱེས་ཕོ་མོ་དབྱེ་བ་ཕྱེ་ཡོད་ས་ཟིག་ད་དེ་དངོས་གནས་དྲང་གནས་གི་ང་དོན་གཞན་གི་སྐད་ཆ་མིན་ན་ཚིག་ཀ་གཅིག་མེད་གི་ད། རེད། ད་ཁྱོད་དུ་གོམས་གཤིས་ཀྱི་ནང་འདིར་ཡིན་འཇགས་ནས་ཡོང་དུས། ད་སྐྱེས་པ་ཤི་ནི་བུད་མེད་མྱེ་སྲེག་རྒྱུ་ལ་སོགས་པ་དེ་ད་མ་གཞི་ནས་རྩ་བ་ཉིད་ནས་ཡོད་ནི་མ་རེད། མ་གཞི་ནས་མཆོད་སྦྱིན་ད་དེའི་ཕྱོགས་འཚེ་བའི་རྒྱུ་སྤང་བཞག་ནི་རེད། ད་རང་བཞིན་གྱི་ཅིག་རྟེན་རྣམ་པ་ཡིན་ཟེར་ནས་མཐོང་ཆུང་གི་ཆ་དེ་དེ་ཏན་ཏན་དུ་ཡོད་པ་རེད། དེ་ཡོད་དུས་དེ་བོད་ལ་ཡང་དེ་གི་ཤུགས་རྐྱེན་ཡང་ཡོད་རྒྱུ་རེད། རེད། ད་བོད་ནས་ད་བུད་མེད་ཀྱི་གནས་བབ་དམའ་བ་དེ་ཁུངས་སངས་རྒྱས་ཆོས་ལུགས་ལ་ཐུག་ཡོད་མེད་དེ་གི་ཅིག་གི་ཉམས་ཞིབ་ཡོད་རྒྱུ་རེད། ད་ད་དུ་ཐུག་ཡོད་ན་ཆོག་གི་མེད་ན་ཆོག་གི་གང་ལྟར་དེ་རྗེས་ལུས་ཀྱི་ལྟ་ཚུལ་དེ་ཡིན། དེ་ཅན་པོ་ང་ཚོ་ཡིན་དང་མིན་གི་འགོག་དགོས་གི་ཟེར། ང་ཡིན་ན། སྲོལ་རྒྱུན་གྱི་རིག་གནས་ཟེར་ན་འདྲ་གི། སྲོལ་རྒྱུན་གྱི་གོམས་སྲོལ་ནང་གི་ཅིག་གི་དགག་སྒྲུབ་ཡེད་དགོས་རྒྱུ་དང་འགོག་དགོས་རྒྱུ་དང་སྤང་དགོས་རྒྱུ་ཡོད་ནོ་100%ཐམ་པ་རེད། རེད། ད་ང་ཚོ་ཡོད་ཚད་འགོག་རྒྱུ་ཨེ་ཡིན་མིན་དུ་གནད་འགག་ཟིག་རེད་ཟེར། ཡོད་ཚད་ད་གཏོར་རྒྱུ་ཡིན་གྱི་མ་རེད་བསམ། འགྲོ་བ་མིའི་རིགས་ཀྱི་དཔལ་ཡོན་འཕེལ་ཕྱོགས་དུ་སྤྱིར་བཏང་ཤར་ཕྱོགས་ནུབ་ཕྱོགས་གང་ལ་བསྡུར་ན། སྔ་མ་སྔ་མའི་རྨང་གཞི་གི་ཐོག་ནས་ཕྱི་མ་ཕྱི་མ་འདིར་ཡོང་ནི་ཟིག་རེད་མ། སྔ་མ་སྔ་མ་ཁ་ཚོན་ཕོག་ནི་ད་རིག་གནས་གསར་བ་ཟིག་བསྐྲུན་ཡོང་ནི་ཟིག་ནུབ་ཕྱོགས་ནས་ཡོང་མ་རེད། ད་གི་ཤར་ཕྱོགས་ནས་ཡོང་གི་ཅིག་སྐྱེ་བོའི་སྔོན་མའི་གི་ཤེས་རབ་ཡང་དག་པ་ཡིན་ས་ནས་ཁས་བླངས་ན་རྨང་གཞི་བསྐྲུན་ནས་ཡོང་ཚུལ་གི། ད་གི་ཁིར་ཀ་གཙང་སེལ་རེ་དགོས་རྒྱུ་དང་སྟེང་ན་སྐྱོན་ཆ་དང་སྤང་དགོས་རྒྱུ་དུ་མཐའ་གཅིག་ཏུ་གཏོར་བཞག་འདུག་དེ་ནང་གི་གཅིག་ཡང་ཡོད་མ་རེད། དེ་གཅིག་ནས་མ་གཞི་ངོ་བཤད་པ་རྒྱག་ཕྱོགས་ཀྱི་སྟེང་ནས་འདི་རིགས་དེ་སོང་ན་དེ་ཆོས་ལུགས་ཀྱི་ཆ་ཡང་ནང་འདྲེས་རྒྱུ་རེད། རེད། ད་དུང་དམག་གི་སྙིང་སྟོབས་ཆེས་ཆེར་བསྔགས་ནས་སྤྱི་ཚོགས་དུ་ཆི་ཟིག་དགོས་ནོ་དཔའ་སུ་ཡོད་དཔུང་བ་སུ་ཡོད་ཀྱི་དབང་བསྒྱུར་ནས་ཀྱི་སྤྱི་ཚོགས་དེ་འདྲ་ཞིག་གི་སྐབས་ལ་སྐྱེ་ཁམས་ཀྱི་སྟེང་ནས་སྐྱེས་པ་དང་བུད་མེད་གཉིས་བསྡུར་ན་བུད་མེད་ཟིག་གི་ཤུགས་ཆུང་བ་ཡིན་པ་དང་། དེ་འདྲའི་གི་སྐྱེ་ཁམས་ཀྱི་ཆོས་ཉིད་ཅིག་ཡོད་དུས་དེ་མོ་ཟིག་གི་སྟེང་ནས་སྐྱེས་པ་ཟེར་རྒྱུ་དེ་མཆོག་ག་ཟེར་རྒྱུའི་ལྟ་ཚུལ་དེ་རང་བཞིན་གྱི་ཡོང་གི་དེ་ཨེ་ཡིན་ན་བསམ་གི། དེ་ཁིར་གི་ཆོས་ལུགས་ཀྱི་ནང་ནས་དེ་ཡོང་རྒྱུ་སྤྱི་ཚོགས་ཀྱི་རྨང་གཞི་ཟིག་ཡོད་རྒྱུ་རེད་བསམ་གི། དེར་ཡོང་རྒྱུ་རེད་བསམ་གི་མ་གཏོགས། ད་གལ་ཏེ་ཆོས་ཀྱི་གོམས་སྲོལ་གྱི་ནང་ནས་དེ་འདྲ་ཟིག་ཡོང་གི་ཡོད་ན་ཡང་དེ་ཆི་ཟིག་དགོས་ནི་རེད་བོ། 100%ཐམ་པ་མ་འོངས་པ་དེང་རབས་ཅན་གྱི་སྤྱི་ཚོགས་དང་དཔལ་ཡོན་ཅན་གྱི་སྤྱི་ཚོགས་ཀྱི་སྤང་བྱ་རེད། སྐྱེས་པ་བུད་མེད་གཉིས་ཀ་ཕོ་མཆོག་མོ་དམན་གྱི་ལྟ་ཚུལ་འཛིན་པ་དང་མྱི་དང་མྱིའི་བར་དང་འདྲ་མཉམ་མིན་པ་དང་གཅིག་མཚུངས་ཀྱི་ཐོབ་ཐང་ཆི་ཟིག་དགོས་ནི་གོ་མི་འཛིན་བྱེད་ཀྱི་བསམ་བློ་དང་ལྟ་ཚུལ་དེ་ང་ཚོས་དོར་བྱ་རེད་མ་གཏོགས་དེ་རྒྱུན་འཛིན་བྱ་ས་རྩ་བ་ཉིད་ནས་མ་རེད་བསམ་གི། ངས་བལྟས་ན། ཁོ་སངས་རྒྱས་ཆོས་ལུགས་ཅི་འདྲ་བའི་རིག་གནས་རླབས་ཆེན་པོ་ཟིག་ཡིན་ན་ཡང་ཡོངས་ཁྱབ་རིན་ཐང་གི་སྒྲོམ་གཞིའི་འོག་ནས་བསྐྱངས་ནས་འཇོག་རྒྱུ་མ་གཏོགས་ཡོངས་ཁྱབ་རིན་ཐང་དང་འགལ་ནས་བསྐྱངས་ན་རྩ་བ་ཉིད་ནས་འགྲིག་ནི་མ་རེད། དེ་ཡིན་དུས་ད་ལྟ་གི་ལྟ་བ་དེ་ཡོངས་ཁྱབ་རིན་ཐང་དང་འགལ་བསྡད་ཡོད་ད། དེ་གི་མགོ་ཁུངས་ཧར་ར་བསྟན་ནས་སོང་ན་དེ་དེ་མོ་ཡིན་ན་དང་དེའི་ནང་ན་ཆ་ཤས་དེ་འདྲ་འཛུལ་དུ་ཡོད་རྒྱུ་རེད་དེ། དེ་གཅིག་ཡང་ཆི་ཟིག་དགོས་དེ་ཙམ་གི་ཁིར་གི་ཆ་ཚང་མ་རེད་ད། ཁིར་གི་ཆི་ཟིག་དགོས་ཡོད་ཚད་པོ་ཡང་དེ་ཟིག་མ་རེད་ད། ཁོ་གི་ངི་དེ་ཡང་དང་ཡང་དུ་བཤད་རྒྱུ། དེང་སང་གི་ཅིག་ན་ཆུང་གི་སེམས་ཁ་ན་སྲོལ་རྒྱུན་རིག་གནས་ལྷན་ན་ད་རྒྱ་ཆོ་མ་ལག་ན་ཧྥུང་ལིང་ཡིན་རྒྱུ་དེ་གི་བསམ་བློ་ཟིག་གི་ཞིག་མི་འགྲོ་ཅིག་མཐའ་གཅིག་ཏུ་དགག་རྒྱུ་བོ་ཀ་དེ་ཙིག་ཟིག་གི་ཅིག་འདང་རྒྱག་དགོས་ཀྱི་རེད་བསམ། དཔེ་ཟིག་བཞག་ཟིག་གི་ཅིག་ད་གཏམ་བཤད་གི་འདུག་རྒྱུ་ཨ་ཡིན་སི་ཐན། ཨ་ཡིན་སི་ཐན་གི་ཁིར་གི་སྐད་ཆ་ཟིག་བཤད་ཡོད་ནི་རེད། ད་ལྟོས་ཀྱི་རིག་པ་གསར་གཏོད་ཡེ་བཞག་ནས་འཛམ་གླིང་གི་ཚན་རིག་ག་ནས་འཕོ་འགྱུར་ཆེན་པོ་ཟིག་མྱི་དེ་ཡོང་སྐབས་ཅིག་བཞག་དུས་མྱི་དེ་ཀུན་པོའི་སེམས་ནང་ནས་སྐྱེས་བུ་ཆེན་པོ་ཟིག་ཧ་ལས་ཆེན་པོ་ཟིག་རེད་ད། དེ་ཁིར་གི་དེ་འཛིན་གྱི། ཁོ་ཁྱེད་ཅག་གི་རིག་རྩལ་ལྟོས་ཚིག་གི་ལྕགས་གཅིག་གི་མཐོན་པོ་གི་མི་བོ་ཆེ་ཟིག་ཨེ་སྣང་གི་ཟིན་གྱི། རེད་ད་ཁོ་ཏག་ཏག་དེ་མོ་གི་མཐོན་པོ་གི་མི་བོ་ཆེ་ཟིག་མིན་ཟིན་གྱི། ཁོ་སྐྱེས་བུ་ཆེན་པོ་ཐམས་ཅད་ཀྱི་ཕྲག་གི་ཐོག་ཁོ་ལངས་འདུག་ཟིན། 我站在巨人的肩膀上 ཟིན། ཕྲག་གི་ཐོག་ལངས་འདུག་ཟིན། ཁོའི་མཁས་པ་སྔ་མ་ཐམས་ཅད་ཀྱི་ཞིབ་འཇུག་ཡེད་ཆེ་རུང་ནི་སུ་ར་དེ་ཆེ་རུང་ནི་ལྟོས་ཀྱི་རིག་པ་དག་གསར་གཏོད་ཡེད་རྒྱུའི་རྨང་གཞི་བསྐྲུན་འཇོག་ནི་རེད། དེའི་སྟེང་ནས་གན་གི་གསར་གཏོད་བཞག་ནི་རེད། སྐབས་དེ་སྔ་མ་དེ་དག་གི་རྨང་གཞི་བཞག་མེད་ད་མགོ་ནས་ཤེས་བྱའི་རྣམ་གཞག་ཨ་ཡིན་སི་ཐན་འཇོག་དགོས་དུས་ཨ་ཡིན་སི་ཐན་ལྟོས་ཀྱི་རིག་པ་གི་ཐད་དུ་ཐོན་རྒྱུ་ཟིག་དཔེ་ནི་མ་རེད་ད། དེ་ཆེ་རུང་ནི་འགྲོ་བ་མིའི་དཔལ་ཡོན་ཟེར་རྒྱུ་སྔ་མ་སྔ་མའི་ཤེས་རབ་ཀྱི་རྨང་གཞི་བཞག་ན་ཕྱི་མ་ཕྱི་མའི་བསྐྲུན་ནི་འདི་ནི་མཐོང་བ་ཟེར། འུ་ཅག་གིས་ད་སྔ་མའི་རྨང་གཞི་གི་ཤེས་རབ་དང་སྔ་མའི་དེ་ལྷན་ན་བཀག་ཆེ་རུང་ནི་ང་ཚོའི་འཇིག་རྟེན་འདི་ནས་རྣམ་གཞག་གསར་བ་ཟིག་བསྐྲུན་དགོས་ཟེར་ན་ད་དཀའ་མོ་རེད། མ་རང་དབང་ཡོད་ནི་རེད། ཁོ་ད་བསྐྲུན་རྒྱུ་ཡིན་ཟེར་ནས་བཤད་ན་རང་དབང་རང་དབང་རེད་ད། དཔེར་ན་ཁྱོད་ན་ནི་ག་ན་ཟེར་གོ་ག་ཡིན་ན་ང་ད་རྣམ་པ་ཟིག་ཅིག་ཟིག་མི་དགོས་ཡ། ང་འཇོག་རྒྱུ་ནི་ང་གཏམ་བརྗོད་གི་རང་དབང་ཡོད། ང་བསམ་བློ་གི་རང་དབང་ཡོད། ག་རེ་ཁྱོད་ནད་པ་ངུ་བཅུག་ཟེར་ན་ང་གསོ་རིག་གི་ཤེས་བྱ་གཅིག་ག་མིན་ནི་གསོ་རིག་གི་ཉམས་མྱོང་མིན་ནི་ཟིག་ང་ཁྱོད་སོང་ནས་བཅོས་ཤེས་ཀྱི་ལས་ནི་ཤེས་ཀྱི་མ་རེད། ཡང་ན་ད་ང་སྲོལ་རྒྱུན་སྔོན་གི་མི་དགོས། གསོ་རིག་གི་སྔོན་གི་ལོ་ངོ་སྟོང་ཕྲག་ནད་ཞིབ་འཇུག་ཡིན་ནི་ད་ནད་བརྟག་དཔྱད་ཡིན་ནི་གསུང་རབ་གླེགས་བམ་བསྐྲུན་ཡོང་ནི་ང་གཡུག་འཇོག་རྒྱུ་ཡིན། ང་འཛམ་གླིང་ནས་གསོ་རིག་གསར་བ་ཟིག་བསྐྲུན་རྒྱུ་ཡིན་ཟེར་ན་དེ་ཤེས་པ་དེ་ཡོད་གི་ན་མེད། རེད་དེ་སྔར་གྱི་གསོ་རིག་གི་མ་འདང་ས་གི་གཅིག་གི་ཁ་གསབ། སྐྱོན་ཆ་སྤང་། ནང་གི་ནོར་ར་སེལ། དེའི་ཐོག་ཁ་སྣོན་ཡིན་ན་གསོ་རིག་ཕུན་སུམ་ཇེ་ཚོགས་པ་གཏོང་ན་ཆོག་པ། དཔེ་དེ་བཞིན་དུ་སྲོལ་རྒྱུན་རིག་གནས་ཆོས་ལུགས་ཡིན་ན་དེ་འདྲ་རེད། དེ་རིང་སོང་དུས་ད་ལྟ་ཆོས་ཟེར་རྒྱུ་དེ་རེད། གལ་སྲིད་ཕོ་མཆོག་མོ་དམན་གྱི་ལྟ་བ་དེ་ཁོ་ཆོས་ལུགས་ཀྱི་བསམ་བློ་ཟིག་གི་ནང་ཐུག་ཡོད་ན་ཆོག་ཡང་ན་བོད་མིའི་ཡུལ་སྲོལ་ཟེར་ན་འདྲ་གི་སྤྱིར་བཏང་གི་རང་བྱུང་གི་ཁུལ་གྱི་སྤྱི་ཚོགས་ཀྱི་འཚོ་བའི་གྲུབ་སྟངས་ཟིག་གི་སྟེང་ནས་ཡོང་ནི་ཡིན་ན་ཆོག་གི། གང་ལྟར་ཁོ་དོར་བྱ་དང་རྗེས་ལུས་ཡིན་པ་དེ་དགག་བྱ་ཡིན་པ་དེ་100%ཁོ་ནས་མི་ལྟ་ཟེར། ད་དེ་ངས་འདྲ་ཟེར་ད་ཉག་འཇོག་གི་ད་ནི་ཡང་བསྐྱར་དུ་ཡང་འདྲ་བ།